ཐོན་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོན་མ་འགྲོ་ངེད་ཀྱི་བཤད་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་ད། མཉམ་དུ་འགྲོ་ག་རེ་བྱུང་ནས་ཡོད། ངས་རྒྱབ་ད་ཞུ། ཡིད་ཆེས་ཅིག་བྱས་ནས་ཞུ། ངས་རྒྱབ་ད་ཞུ། ང་ཚོ་ནང་ལ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཕའི་ནལ་ལི་ཨ་ནི་ཨ་ཅག་ཡེ་ཤེས་དང་ཐུབ་བསྟན་ལགས་ཀྱི་ཧོམ་དེ་ཨ་ནི་དེ་རིང་ཊུར་བྱས་ར། ཨ་ནི་ཧོམ་དེ་ཊུར་དེ་ང་ཚོ་མི་ཌལ་ཀི་ལཱ་སི་ཧོམ་ཊུར་ར། ཨ་ནི་ལག་ཤི་རི་འགྲོ་ཁག་པོ་ཞིག་ཡོད་མ་ར། ཡིན་ན་ཡང་ཁོང་ཚོ་གཉིས་ལ་ཁང་པ་དེ་རག་དུས་ཁ་ཚོ་ཁོ་རང་གཉིས་དཔེ་མ་སྲིད་དགའ་འདུག་ར། དེ་འདྲ་བྱས་ནས་ཁོ་རང་གཉིས་ཀྱི་ཌྲིམ་ཧོམ་འགྲོ་ཆགས་སོང་ར། ཨ་ནི་འདི་ག་ལ་ང་ཚོ་གཉིས་ཀྱིས་ཏིས་ཚོན་ཁྲ་རོ་བཏང་ནས་ཡག་པོ་བཟོས་ཤག་ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་ང་ཚོ་མི་ཌལ་ཀི་ལཱ་སི་གི་ནི་ཧོམ་ཊུར་འདི་སྟོན་འོང་ར། ཨ་ནི་ལག་ཤི་རི་འགྲོ་སྟོན་མེད་ར། ཡིན་ན་ཡང་སོ་སོ་ཌྲིམ་ཧོམ་འགྲོ་རེད་ར། ཨ་ནི་སེམས་པ་དཔེ་དགའ་ཤག་ར། ཁོང་ཚོ་གཉིས་འདི་འདྲ་སོང་ཙང་། ཨ་ནི་ཁོང་ཚོ་གཉིས་ཀྱི་ཧོམ་ཊུར་དེ་ད་དེ་རིང་བྱས་བཞག་ར། ཨ་ནི་ང་ཚོ་ཁ་སང་ཉི་མ་གསུམ་བཞི་དཀའ་ལས་རྒྱག་རྒྱུ་གི་འབྲས་བུ་དེ། ཨ་ནི་ཁྱེད་རྣམ་པ་ཚོ་ལ་དེ་རིང་སྟོན་དགོས་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་དེ་ད་ནང་ཚེ་རིང་དང་ང་ཚོ་གཉིས་ནི་ཧོམ་ཊུར་བྱས་འགོ་བཙུགས་ཡ་ར། ཨོ་ཁེ། ཏིང་ཏིང་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ལས་རིམ་དང་པོ་དེ་འགོ་བཙུགས་ཡ་ར། ཨོ་ཡ། དེ་རིང་བཀྲ་ཤིས་པའི་ཉིན་མོ། དོན་འགྲུབ་པའི་ཉིན་མོ་འདི་ལ་ད་དེ་རིང་ཅོ་ཐུག་ཐེ་དང་ཡེ་ཤེས་བླ་མ་ལ་ཁ་ཚོན་རུམ་གསར་པ་ར་རེད། འོ་འདི་བྱས་ནས་དེ་རིང་ད་དངོས་སུ་སྒོ་ཕྱེ་བ་ཡིན་ད། རེད་རེད། ད་དང་པོ་ཁ་བཏགས་ཅིག་ཡོད་ར། ཨེ་འོ་ལ་འདི་འོ་ལ་ག་ཤ། ཨོ་ཁེ། ཁ་བཏགས་ཅིག་སྒར། ད་འདི་རྟེན་འབྲེལ་བཟང་པོ་ཡིན། ནས་མ་ན་ཚ་མ་ཡོང་། ཚོ་ལ་གོད་ཁ་མ་ཡོང་། བསམ་པ་དཀར་པོ་འདི་ངས་བྱུང་། བརྗེད་མ་ཡོང་། ཁྱོད་འདི་སེམས་འདི། བསམ་པ་ནི་རུང་དཀར་པོ་ཆོས་བཞིན་དུ་འགྲུབ་པར་ཤོག་ཅིག་ཨོ་ཁོ་ཚོ་ནི་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ཨ་ནི་བཀྲ་ཤིས་སྨོན་འདུན་ཡོང་བའི། བཀྲ་ཤིས་བདེ་ལེགས་མང་པོ་ཡོད་སྨོན་འདུན་ཡོད་ར། ཨ་ནི་ད་སང་འདི་འདུག་ཨ་ནི་ངས་ཧོམ་ཊུར་ཆོག་ར། ཧོམ་ཊུར་བྱེད་ད། ཨོ་ཁེ། ཁྱེད་རྣམ་པ་ཚང་མ་ཡ་ད་ཧོམ་ཊུར་བྱེད་ཡ་འདི་ངས་ལ་འདི་སྟོན་ང་ཚོ་ཡིན་ཏེ། འདི་གསར་པ་ག་རེ་ར། ཨ་ནི་ཁོ་རང་གཉིས་ལ་འདི་ག་ལ་ཡོད་ར་ཚེ་རིང་། སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་འདི་ག་རེ་ཡིན། ལོ་གཅིག་ཡིན་འགྲོ་འདི་ནས་པོ་ར། ཨོ། རྐྱེན་ངན་བར་ཆད་ཡོང་གི་མ། བཀྲ་ཤིས་པ་ཡོང་གི་རེད་ནང་ལ་ཡ། ཨོ་ཁེ། ད་ཡ་སྒོ་ཕྱེ་ཨ་ཚེ་རིང་། ཧོམ་ཊུར། ཧོམ་ཊུར་རེ་ཌི། ཊན་ཊ་རན། ཨོ་ཁེ། ད་རྣམ་པ་ལྷན་རྒྱས་ཚང་མ་ལ་དང་པོ་ཉིད་ལ་ང་ཚོ་འདི་གཉིས་སྟོན་འོ་ར་ཚེ་རིང་། འདི་ཁོ་རང་གཉིས་ཀྱི་ཉལ་ཁྲི་དེ་གཙང་མ་གཙང་མ་ཡོད་རེད། ཉལ་ཁྲི་དང་དེ། དེ་ད་ཧོམ་འདི། འདི་ག་རེ་ལབ་ན་ཁོང་ཚོ་གཉིས་ཀྱི་ཊི་ཝི་རུམ་རེད་ར་ཚེ་རིང་། རེད། ཨ་ནི་སྔོན་མ་འགྲོ་ན་དེ་ལ་ཌ་བལ་བེཌ་སྒར་གྱི་འདུག་ར། དེང་སང་ད་འདི་སིང་གལ་བེཌ་སྒར་ལ་ཡིན་པ། ཁ་སང་གི་དེ་ལ་མི་དེ་ཡོད་རེད། དེ་ལ་མི་དེ་ཡོད། མགྲོན་པོ་འགྲོ་ལེ་ན་ཡ། དེ་ལ་དེ། ཨ་ནི་དེ་ལ་རྐུབ་བཀྱག་དེ་ལ་མགྲོན་པོ་འདི་ཚོ་ལིག་ར། མགྲོན་པོ་དེ་ལ་གཅིག་དེ་ད་བཞུགས་ད། ཉམས་དེ་ལྟ་གོ་ཁྱེད། ཨོ་ཁེ། དེ་ཉམས་འདུག་ཨ་ནི་ཁ་ཟས་ཅིག་མཆོད་ད། ལགས་སོ། དེ་རིང་དམིགས་བསལ་སྐུ་མགྲོན་ཁོང་རེད། ཅིག་མཆོད་ད། ཁ་ཟས་ཅིག་ཁ་དྲོ་བཀྲ་ཤིས། ཁ་དྲོ་བཀྲ་ཤིས། ཨ་ནི་སབ་སི་ཀ་རའི་བར་ཚང་མ་ཨ་ཅག་ཡེ་ཤེས་དང་ཐུབ་བསྟན་ནང་ལ་ཝེལ་ཀམ་ཡིན་ར། དེ་ཁོ་རང་གཉིས་ནང་ལ་ཡག་པོ་བྱ་རྒྱུ་རོགས་བྱེད། ཕེབས་རོགས་བྱེད། ད་འགྲོ། ཨོ་ཁེ། ད་འདི་ཁོ་རང་གཉིས་ཀྱི་དང་པོ་འདི་འདི་རེད། ག་རེ། སི་ཊིང་རུམ་ར། དེ་ལ་དེ་ང་ཚོ་གི་ད་ཡོད་ན་མེད་ན་ཁེ་ན་ཌ་སྒོར་གཞས་བཏོན་ཤོད་ར། དེ་ལ་སེ་ཊ་ཨབ་རོ་བྱས་པ་ང་ཚོ་ཨ་ནི་འདི་མི་ཚེ་རིང་། མི་ཚེ་རིང་གི་ནི་པར་རེད། དེ་ལ་ནི་ཁོ་རང་གཉིས་ཀྱི་ཨ་ཅག་པད་མ་གི་ཕེ་མི་ལི་དེ། ཨ་ནི་པཱ་ལགས། ཨ་ནི་ཨ་མ་ལགས་པར་ཡོད་རེད། ཨོ་ཁེ། ད་རུམ་གཉིས་པ་དེ། ཨ་ནི་འདི་མཆོད་ཁང་ཆགས་བསྡད་ཡོད་རེད་དེ། ཁྲོན་ཁྲོན་དང་པོ་མཆོད་ཁང་འགྲོ་བཞག་ར་ཁབ་ཏུ་ར། འདི་ལ་མཆོད་ཁང་དེ་ནི་གོང་ས་སྐྱབས་མགོན་ཆེན་པོ་སྤྱན་རས་གཟིགས། འདི་ལ་ཤཱཀྱ་ཐུབ་པ། འདི་ལ་གུ་རུ་རིན་པོ་ཆེ། གུ་རུ་པདྨ་འབྱུང་གནས། ཨ་ནི་ནང་ལོགས་ལ་དེ་ནི་དཀར་ཡོལ་དང་འདི་མང་པོ་བཤམས་འདུག་འདི་ལ་མེ་ཏོག་ཨ་ནི་འདི་ལ་ཌིམ་ལའིཊ་ཅིག་སེ་ཊ་ཨབ་བྱས་པ། ཨ་ནི་དེ་ལ་ཁོ་རང་གཉིས་མགྲོན་པ་རེད་ལབ་ན་ཡང་ཉལ་ས་གཅིག་ཡོད་རེད་ཡ། ཨ་ནི་མགོ་ཡར་སྟོན་ཡ་རེད། ཁ་ཅིག་ལབ་ན་མཆོད་བཤམས་ཡར་ཡོད་ར། ཨ་ནི་དེ་རྗེས་ལ་ཁོ་རང་གཉིས་ཀྱི་དེ་ཨ་ལུ་མ་རི་རྫིག་པོ་དེ་དེ་ལ་ཡོད་རེད། ཨ་ནི་དེ་རྗེས་ལ་དེ་ད་ཁོ་བསང་བཏང་གི་དེ། ཨ་ནི་ཁོ་རང་གཉིས་ཀྱི་དེ་ཉལ་ཁྲི། Double bed། ཁོ་རང་གཉིས་ལྟད་མོ་ལྟ་ལས་ཀ་དཀའ་ལས་ཁག་ནས་ཚུར་སླེབས་ར། ཨ་ནི་དེ་ལ་སྐྱིད་པོ་བྱས་ནས་ཉལ་ར། རེད་མ་རེད་དེ། Double bed། རྩེད་མོ་རྩེ་ད་སྐྱིད་པོ་བྱས་ནས་ཉལ་ར་ཁོ་རང་གཉིས་ར། ཨོ་ཁེ། ཨ་ནི་མཆོད་བཤམས་དེ་ནི་ལྟ་ས་ཡོད་ར། ཨ་ནི་ནམ་རྒྱུན་འགྲོ་ཡོད་ན་མགྲོན་པ་འགྲོ་སླེབས་ན་ཨ་ནི་དེ་ལ་ང་ཚོ་ཉལ་གི་ར། ཁོ་ཚོ་གཉིས་དེ་ལ་ཉལ་གི་རེད། ཨོ་ཁེ། ད་ང་ཚོ་ཐབ་ཚང་སྟོན་དགོས་ར་ཤོག་ཨ་ཡོ་བའི། ཚང་མ་ཐབ་ཚང་དེ་སྟོན་ཡ་ར། བསང་བཏང་ཡ་ར། དེ་ཐབ་ཚང་། ཐབ་ཚང་ཊུར་བྱས་རེད་ད། ཐུབ་བསྟན་ལགས། བཀྲ་ཤིས་བདེ་ལེགས། ད་ཁང་པ་གསར་པ་འདི་རག་ནས་ཚོར་བ་ག་འདྲ་སླེབས། ཨོ་དཔེ་ཡག་པོ་ ཅིག་གསུངས་དང་ནི། དཔེ་ཡག་པོ་སླེབས་སོང་། ཨོ་ཁེ། ནི་གཞུང་ལ་ཐུགས་རྗེ་ལེགས་འབུལ་འགྲོ་ཞུ་ཡ་ཡོད། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ་ལགས་སོ། དཔེ་བཀའ་དྲིན་ཆེན་པོ་རེད་དེ། ང་ཚོ་ཁ་སང་འདི་ཚང་མ་སེ་ཊ་ཨབ་བྱེད་ས་རེད་དེ། འདི་ཚང་མ་བཀྲུ། ཚང་མ་གཙང་མ་གཙང་རྐྱང་། ཞལ་ལག་འདི་བརྡར་ས་རེད། འདི་དེ་ལ་ཁོ་རང་གིས་བཙོང་པགས་པ་ག་ཅིག་ཞུ་འདོད་ལབ་ན་ང་ཚོ་ཉིན་གུང་ཁ་ལག་མོག་མོག་ཟ་ཡ་རེད་ལབ་ཡ་ར། རེད་རེད་རེད། ཨ་ནི་ཨ་ཅག་པད་མ་དང་ཨ་ཅག་པད་མ་ཕེ་མི་ལི་ཚང་མ་སྐད་བཏང་བསྡད་ཡོད་རེད་ད་ལྟ། ཁོ་རང་ཚོ་སླེབས་ཡོད་རེད་ར། དེ་འདི་ནང་ལོགས་སྟོན་དགོས་ར། ཨོ་ཁེ། དེ་ལ་ད་ལྟ་གནས་སྐབས་ཀྱི་གར་བཞག་ཡ་འགྲོ་མི་འདུག་ར། ཡིན་ན་ཁོ་རང་གཉིས་ཀྱི་ཕྱི། ཇི་མི། ཇི་མི་དེ་ལ་ཉལ་ས་རེད་ར། དེ་ལ་ཉལ་ས་ཁོ་རང་ཉལ་ས་དེ་ལ་རེད། འདི། ཁ་ལ་འོ་འདི་འདི་ལ་ཁ་ལ་ཡོད་རེད། སི་ཊོར་རུམ་རེད་ར། ད་སི་ཊོར་རུམ་དེ་ར། གསང་སྤྱོད་སྟོན་ག་གསང་སྤྱོད་སྟོན་ན་སྟོན་ཤོག་སྟོན་ཤོག་ར། རུམ་ཊུར་ར། དེ་རིང་གཙང་མ་གཙང་རྐྱང་རེད། འདི་དེ་ཁྲུང་ཧང་གསང་སྤྱོད་དེ་ཡག་པོ་ཡོད་རེད་ད། དེ། ད་ག་ན་ཡིན་ན་སོང་འགྲོ་གི་རེད། གཙང་མ་གཙང་མ། ཁྲུང་ཧང་ནང་ལ་སོང་འགྲོ་གི་རེད། གཙང་མ་གཙང་མ་རེད་དེ། ཨ་ནི་ང་ཚོ་གཉིས་ཁ་སང་ཁོ་རང་གཉིས་ལ་རོགས་པ་བྱས་ཏེ་ང་ཚོ་གཉིས་ཀྱིས་ནི། ཁ་ལོ་ད་གྲུབ་འབྲས་དེ་ཐོན་སོང་ར། ཨ་ནི་ང་ཚོ་གཉིས་སེམས་པ་དཔེ་དགའ་སོང་། ཡ་ཡ། ད་དེ་ནང་ནང་ཨེ་འདྲ་འགྲོ་ཆགས་ཡོད་རེད་ད། ཁ་སང་ཕའི་ནལ་ལི། ཁ་སང་ང་ཚོ་རྩིས་བཏང་ཚང་མ་བྱས་ས་ར། ཕའི་ནལ་ལི་དེ་ལོག་དེ་པར་ད་ཚུན། ཕའི་ནལ་ལི་ད་གྲུབ་འབྲས་འདི་རེད་ར། ཁྱེད་རྣམ་པ་ཚོ་ལ་སྟོན། ཕའི་ནལ་ལི་གྲུབ་འབྲས་འདི་འདི། ཕའི་ནལ་ལི་གྲུབ་འབྲས་འདི་འདི་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་ད་ལྟ་ཨ་ཅག་པད་མ་དང་ཨ་ཅག་པད་མ་གི་ནང་མི་ཁོ་རང་གི་བུ་སླེབས་སོང་ར། ཨ་ནི་ང་ཚོ་དེ་ལ་ཨ་ནི་ཉིན་གུང་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་སང་ཉིན་ང་ཚོ་ཕར་ལོག་འགྲོ་ཡ་ར། ཚེ་རིང་ང་ཚོ་ཡི་བིར་ལ་ཕར་ལོག་འགྲོ་ཡ་ཡིན། ཁ་ཅིག་ལབ་ན་ཨ་ནི་པཱ་ལགས་དང་ཅོ་ཅོ་རྡོ་རྗེ་གདན་ལ་མགྱོགས་པོ་འགྲོ་ཡ་ར། དེ་འདྲ་སོང་ཙང་ང་ཚོ་གཉིས་ཕར་ཡང་པཱ་ལགས་དང་ཅོ་ཅོ་ཁོང་ཚོ་མཉམ་དུ་དུས་ཚོད་སྐྱེལ་བ་ར། དེ་འདྲ་སོང་ཙང་ང་ཚོ་མགྱོགས་པོ་འགྲོ་ཡ་ཡིན། ཨ་ནི་ཁོ་རང་གཉིས་ལ་ང་ཚོ་གཉིས་ཀྱི་ལས་ཀ་དེ་ནི་ཅིག་ཡོད་ཁ་ལོ། ཕན་ཐོགས་སོང་ར། ཨ་ནི་ཕན་ཐོགས་ན་ང་ཚོ་གཉིས་དཔེ་དགའ་སོང་། ཁ་ཅིག་ལབ་ན། ང་ཚོ་གཉིས་ཀྱི་ལས་ཀ་དེ་བྱེད་ཚར་ནས་གྲུབ་འབྲས་དེ་ཐོན་ར། ཁོ་གཉིས་སེམས་པ་དཔེ་དགའ་སོང་ར། ཁོ་རང་གཉིས་ང་ཚོ་གཉིས་ལ་དཔེ་མ་སྲིད་དགའ་སོང་། ཐུགས་རྗེ་ཆེ་མང་པོ་ལབ་སོང་ར། ཐུགས་རྗེ་ཆེ་དེ་ལབ་དགོས་མ་ར། ཡིན་ན་ཡང་ཁོ་ཚོ་གཉིས་སེམས་གཏིང་ནས་དགའ་ཤག་ར། ཨ་ནི་ང་ཚོ་གཉིས་དཔེ་དགའ་སོང་། ཨ་ནི་སྤོབས་པ་སྐྱེས་ཡོད་ར། ཨོ་ཁེ། ཨ་ནི་ང་ཚོ་ད་ལྟ་ཉིན་གུང་ཁ་ལག་མཉམ་དུ་ཟ་ཡ་ཡིན་ཚང་མ་ལ། ཨ་ནི་བརྙན་ཐུང་སྤྲོ་པོ་ཡོད་རེ་བ་ཡོད། ཨ་ནི་ཚང་མ་སོ་སོ་ཕེ་མི་ལི་མཉམ་དུ་དུས་དང་རྣམ་པ་ཀུན་ཏུ་འཆམ་པོ་བྱས་ནས་བཞུགས་རོགས་བྱེད། ཁྱིམ་མཚེས་དང་ཚང་མ་མི་ཚང་མ་མཉམ་དུ་འཆམ་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། ཨ་ནི་འདི་རེད། ལའིབ་ལབ་ཡ་ར། ཨ་ནི་ཁང་པ་རྫིག་པ་མེད་ན་བི་ཡ་ཕེ་མི་ལི་མཉམ་དུ་འཛོམས་དགའ་དགའ་སྤྲོ་སྤྲོ་བྱེད་ན་རྫིག་པ་དཔེ་ཆགས་ཚར་ཡ། ཨ་ནི་ཁང་པ་བིལ་ཌིང་ཐོག་ས་གསུམ་བཞི་བཞག་ནང་ལ་མི་གཅིག་གཉིས་མ་བསྡད་མཁན་མེད་ན་ཕེ་མི་ལི་མཉམ་དུ་ཡོད་མ་ར། སེམས་པ་ནང་ལོགས་ད་སྐྱིད་པོ་ཡོད་མ་རེད་ཡ། ཁང་པ་རྫིག་པ་ཡོད་ན་བི་ཡ། ཕེ་མི་ལི་དེ་འཆམ་པོ་ཡོད་ན་ཁང་པ་རྫིག་པ་དགོས་མ་རེད། ཁང་པ་གོ་ཐོས་བྱོན་ན་བི་ཡ། སྐྱིད་པོ་དཔེ་ཡོད་རེད་སེམས་པ་ཡ། འོ་འདི་རེད་ཡ། མི་ཚེ་ལ་ཡ་རེད་ཡ། སོ་སོ་ཕེ་མི་ལི་མཉམ་དུ་དང་གྲོགས་པོ་གྲོགས་མོ་མཉམ་དུ། ཨ་ནི་ཁྱིམ་མཚེས་དང་ད་ཚང་མ་མཉམ་དུ་འཆམ་པོ་དེ་ཡ་དཔེ་གལ་ཆེན་པོ་རེད། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་པ་ད་ལྟ་ང་ཚོ་མོག་མོག་བཟོ་ར་ཡིན། ཁྱེད་རྣམ་པ་ཚོ་སྟོན་གོ། བརྙན་ཐུང་སྤྲོ་པོ་ཡོད་རེད་ཡ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་གཉིས་ལས་ཀ་ཚར་ཚར་ཟེར་ར། ཚར་སོང་། ཨ་ནི་དེ་རིང་ཧོམ་ཊུར་དེ་ད་ལྟ་ཏིས་བྱས་ཚར་ཡིན་ར། ཨ་ནི་དེ་རྗེས་ལ་ཨ་ཅག་ཡེ་ཤེས་དང་ཨ་ཅག་པད་མ་དང་ཨ་ཅག་འདི་སླེབས་ཡོད་ར། ག་རེ། ཨ་ཅག་པད་མ་དང་ཨ་ཅག་པད་མ་གི་ཕེ་མི་ལི་སླེབས་ཡོད་ར། རེད་རེད་རེད། ཨ་ནི་ཁོང་ཚོ་གཉིས་ལ་དེ་ཉིན་གུང་ཁ་ལག་གྲ་རྒྱས་པོ་ང་ཚོ་མཉམ་དུ་ཟ་ཡ་རེད། ཨ་ནི་དེ་ག་འདྲ་འདུག་ཚོར་བ། ཚོར་བ་སྐྱིད་པོ་འདུག་ག་རེ་ཟེར་ན་འདི་ལས་ཀ་པོ་ར་ཚར་སོང་ཨ། ལས་ཀ་པོ་ར་ཚར་རེད། ཨ་ནི་དེ་རིང་རུམ་ཊུར་བྱེད་རེད། ཨ་ནི་དེ་བྱེད་དུས་སྐབས་སུ་ནི་དཀོན་མཆོག་པད་མ་གི་ཅིག་སྤུ་གུ་དང་ནི་དཀོན་མཆོག་པད་མ་མོ་རང་བས་སླེབས་སོང་། རེད་རེད་རེད། དེ་བྱེད་དུས་སྐབས་སུ་ང་ཚོ་དེ་ལ་དེ་རིང་རུམ་ཊུར་གི་ཅིག་ཁ་ལག་ཡག་པོ་ཅིག་ཟ་དགོས་རེད་སོང་། མོག་མོག་ཟ་ཡ་ར། མོག་མོག་ཟ་ཡ་ཡིན། ཨ་ནི། ཡ་ཡ། ཨ་ནི་ཨ་ཅག་པད་མ་ཡེ་ཤེས་ལགས་དེ། ག་འདྲ་འདུག་ཚོར་བ། ད་དེ་རིང་སྐྱིད་པོ་ཞིག་འདུག་ད་ང་ཚོ་ཁ་ལག་ཞིམ་པོ་ཅིག་ཟ། ཨེ་རང་སུ་ཡི་ཁུང་ཕི་ནི་བ་འཇོག་འགྲོ་ར་དང་རོགས་པ་ཨ་འདྲ་ཕེ་ཡག་པོ་ཐོག་སོ་ར། ང་རང་ཏོག་ཙམ་ནད་པ་ར་དེ་རེད་ནི་ཅ་ལག་དེ་རེ་ཞིག་ཐོབ་འདྲ། རེད་རེད་རེད། ཁོ་གཉིས་ཀྱིས་དཔེ་རོགས་པ་བྱས་སོང་ཨ་ནི། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལགས། ཁ་ལོ་ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་ལགས་མ་རེད། རྒྱ་གར་གྱི་ལན་འདྲི་ང་ག་ཚོད་ཤོག་ར་ད། ཁ་ལོ་ག་ཚོད་ཤོག་ལ་ཁ་ལོ་རེག་པ་བྱས་ཡིན་པ་ར། འདི་ག་ལ་འདི། ང་ཡོད་ད། ད་དེ་མགོ་མ་རེད་ཡ་ག་ཚོད་དེ་ཆུང་། ད་གོ་ཡ་ར། ཁོ་རང་དཀའ་ལས་མང་ཤོས་རྒྱག་ར་ཁོ་རང་ཁོ། Good, good, good. कोई के, कोई के। ओहो, ये मेरे को दे रहा है। चलो। བཀའ་དྲིན་ཆེ། Thank you, thank you, thank you. खाता मिल गया। ईगो नहीं है। ईगो, ईगो, ईगो। རྔན་པ་ཟེར། ईगो नहीं है। རྔན་པ་སོ་སོ་ད་ལྟ་ལ་ལུག་རེད་སྤྲད་དགོས་ད། ལགས་སོ། བྲེལ་བ་ཡོད་མ་རེད། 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 ལགས་སོ་ལགས་སོ་ལགས་སོ། ཁོ་དཀོན་མཆོག་པད་མ་ཡ་ཁོ་ཡ་ཤོག་ད། ཡ་ཤོག་ལག་པ་སྟོན་ཆོག་གོ་ར། ལག་པ་སྟོན་ཆོག་ར། སྟོན་དང་ལག་པ་སྟོན་སྟོན་དང་། བདེ་བ་བདེ་ཅང་ར། མོག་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 ཟ་ཡ་རེད་ལ་ང་ཚོ་མཉམ་དུ་བསྡད་ནས། ཨོ་ཁེ། ཤ་ཚ་པས་རེད། ཡ་ཨ་ཅག་བུ་ལས་དེ་རྐང་མ་སོང་ན། ཡ་མིག་ཤེལ་ག་ཞིག་གྱོན་ནས། མིག་ཤེལ་འགྲིག་རྒྱུ་ར། ཨོ་ཁེ་ཨོ་ཁེ། ཨ་ནི་རྔན་པ་ཟ་དེ་ཁ་ཟས་ཟ་ཇ་འཐུང་གི་ལོ། ཨོ་ནང་ཡག་པོ་དེ་ད་ཡག་པོ་བཟོ་ད། ཡག་པོ་བཟོ་ད། ག་ག་ཐུགས་རྗེ་ལགས་མ་རེད་ཡ་ཡ། ལག་པ་སྟོན་ཆོག་ར་བ། སྟོན་ཆོག་རེད། ཡ་ཡ། ད་ང་ཚོ་མོག་མོག་ཟ་ཡ་ར། ཨོ་ཁེ་ད་ང་ཚོ་མོག་མོག་ཟ་ཡ་རེད། ཤ་སི་ཉོ་མི་འགྲོ་གི་དེའོ། ཨོ་ཁེ་ཤ་སི་ཉོ་ཤོག་མདོག་ཡོང་ལོ་མེད་གོ། ཨོ་ཡ། ཤ་ཚོང་པོ་ངོ་འདྲ་སི་ཉོ་ལ། ཡ་ཨ་ནི་སྟོན་གི་སྟོན་གི་བྱེད་གོ། ཉིན་གུང་ཁ་ལག་ཟ་ཡི་ར་ནི་ང་ཚོ་སྟོན་གོ་ར། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་འདི་ལ་ཤ་བཙག་ཚར་ཡིན་ར། ཨ་མ་ཤ་དཔེ་ཡག་པོ་རག་འདུག་ར་དེ་རིང་། ད་ང་ཚོ་མོག་མོག་བཟོ་ཡ་རེད། འདི་ལ་ག་རེ་བཟོ་ཡ་ཟེར་ནས། འདི་ལ་སུབ་གི། སུབ་ཤ་ཁུ། འདི་མོག་མོག་བཙུགས་ས་ཆུ། མོག་མོག་བཙུགས་ས་ཆུ། ཨ་ནི་འདི་སུབ། ཏྲི་ལོང་ཕ་ཡོད་རེད། འདི་ཀི་མ། ཨ་ནི་འདི་ལ་ཏྲི་ལོང་། ད་འདི་ལ་མོག་མོག་བཟོ་ཡ་རེད། ད་ལྟ་མོག་མོག་བཟོ་མཁན་མང་པོ་དཔེ་སླེབས་ཡོད་རེད་ཡ། མགྱོགས་པོ་དཔེ་བཟོ་ཚར་འགྲོ་ས་རེད་ཡ། འདི་མོག་མོག་འདུག་གོ་ཟ་ཡ་ར་དེ་རིང་ར་དེ་རིང་། ཡིན་ད་ཡིན་རེད། आज मोमो खा, मोमो पार्टी। खाएगा तो फिर कब खाएगा यार? ཁང་པ་ཧོམ་ཊུར་ལ་ནི་མོག་མོག་ཞིམ་པོ་ཞིག་ཟ་ཡ་ར། ཕེ་མི་ལི་མཉམ་དུ། སྟབས་བདེ་ཤོས་ཁ་ལག་ཞིམ་ཤོས། ཕེ་མི་ལི་མཉམ་དུ། སྟབས་བདེ་ཤོས་ཁ་ལག་ཞིམ་ཤོས། རེད་རེད་རེད། ཡ་མ་ཤི་སབ་ཇི་འདྲ་བོ་དང་འདྲ་མ་འདྲ་མོག་མོག་བཟོ་དགོས་ན་ཡང་། དཔེ་ཆ་ཟིན་པོ་ལེའོ། རེད་རེད་རེད། དེ་རེད་ད་མོག་མོག་ཕ་ཤོར་ཀ་ཏི་ཕ་མོག་མོག་བཟོ་ཡི་རེད། མོག་མོག་ལ་མ་དགའ་ནི་མེད་པ། རེད་རེད་རེད། རེད་བ། རེད། ཨ་འདི་འདི། ཡ་ཡ་འདི་སྟོན་གོ་ད། ད་དེ། དེ་ལ་དེ་དེ་དེ་ར། ཨ་ཅག་ཡེ་ཤེས། ད་མོག་མོག་བཟོ་ཡ་རེད་ད། ད་མོག་མོག་བཟོ་རེད། མོག་མོག་བཟོ་ཤེས་གི། བཟོ་ཤེས་གི། ག་འདྲ་བཟོ། དེ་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 དེ། ཨ་ཅག་མོག་མོག་ཡག་པོ་བཟོ་ད། པད་མ་འགྲོ་གི་ཡོད། ཨ་ཅག་ཡེ་ཤེས་ཡང་གདོང་པ་ཤ་ཚ་དཔེ་གཙང་མ་དེ་ད་ཡང་། པད་མ་ལོངས་ཤིག་ད་བཟོ་ཤེས་མེད་ད་འོ་བཟོ་ཤེས་གི། ཐུབ་བསྟན་ཡ་གཟུགས་པོ་བཀྲུ་དེ། པད་མ་ཡག་པོ་བཟོ། ཐུབ་བསྟན་གཟུགས་པོ་བཀྲུ་དེ་དེ། འདི། འདི་ད་མོག་མོག་བཟོ་ཡ་གྲ་སྒྲིག་བྱེད་དུ་ཡོད་ད། ཏན་ཏན་ར། ང་ཚོ་སེ་བའི་བཟོ་ས་ཡིན་པ། ཅཊ་ནི་བཟོ་ས་ཡིན། ཅཊ་ནི་ཞིམ་པོ་ཅིག་བཟོ་ཤེས་རེད་དེ་ན། དེ། ཅཊ་ནི་བཟོ་ས་རེད། དེ་ལ་ཇུས་དང་དེ་ཚོ་ཉོས་ཤེས་ཡ། ཁོ་རང་བཏུང་གི་རེད་སྤུ་གུ་དེ། སྐར་མ་བསོད་ནམས་ཉལ་དེ་ཤི། དེ་ལ་ཁ་ལག་ཞིམ་པོ་ཞིག་ཟ་ཡི་ར་དེ་རིང་ཉིན་གུང་ཁ་ལག་མོག་མོག་ཨ་ཅག་ཡེ་ཤེས་དང་ཐུབ་བསྟན་ལགས་ཀྱིས་ནི་ཁང་པ་དེ་གྲོ་དེ་ལ་ནི་མོག་མོག་ཞིམ་པོ་ཞིག་ཟ་ཡ་རེད། ད་དེ་ལ་བཟོ་དེ་ཤག་དེ། ཨ་ཅག་པད་མ་གིས་ད་དེ་རི་རི་བཟོ་དེ་ཤག་ཡ་ཡ་ཡ། མོག་མོག་ཆེན་པོ་བཟོ་ཡ་རེད་ཆུང་ཆུང་བཟོ་ཡ་རེད། མོག་མོག་ཆེན་པོ་བཟོ་བྱ་བ་ར། ཆེན་པོ་བཟོ་ཡ་རེད། དེ་རེད་དེ་ཆེ་ཆེ་ཆེ་མ་ཆེ་བ་ཟེར་འགྲོ་ཡ་རེད། དེ་རེད་ལ་པགས་པ་ཏྲ་ཏྲ་བཟོ་བར་ད་ར། པགས་པ་ཏྲ་ཏྲ་ནི་དེ་འདྲས་ཅིག་བཟོ་ཡིན། འདི་ཁོང་ཚོ་ཅིག་ཐབ་ཚང་། ཐབ་ཚང་ལགས། ཐབ་ཚང་ང་ཚོ་ད་ལྟ་མོག་མོག་བཟོ་ཡ་རེད། ཐབ་ཚང་ལགས། ཐབ་ཚང་ལགས་དང་ཚེ་རིང་ལགས་གཉིས་བསྡད་བསྡད་འདུག་ད། རེད། ཐབ་ཚང་ནང་ན་ད་ཚེ་རིང་ཡོད་རེད་བ། ཨོ་ཨེ་ཀེ། ཨོ་ཟི། ད་ད་ལ་མ་འདུག་ད། ཨོ་ཟི་ཉོ་བ་ལ། ཨོ་ཟི་ཉོ་བ་ལ། སྙིང་ན་བ་ལ། སྙིང་ན་བ་ལ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་བསྡད་ད། ཨ་ཅག་ཡེ་ཤེས་ཀྱི་མོག་མོག་སྙིང་རྗེ་བཟོ་འདུག་ད། ཡ་མོ་རང་ལ་ཙར་འདུག་ད། ག་བ་དེ་ད་ཨེ་འདྲས་བྱེད་ད། དེ་དེ་མོག་མོག་སྙིང་རྗེ་བཟོ་ཤག་སྙིང་རྗེ་བཟོ་ཤག་དེ་ག་ཅིས། ཨ་ལེ་སྙིང་རྗེ། དེ་སྙིང་རྗེ་བཟོ་ཤག་མོག་མོག་ད་དེ་ཚེ་རིང་། ཚེ་རིང་ཁོ་རང་མོག་མོག་བཟོ་དགོས་ན་ཨང་ཀི་དང་པོ་ནང་དང་པོ་དང་ཤང་འདི་རེད། དེ་མོག་མོག་བཟོ་དེ་ཤག་འགྲིག་སྟངས་ཁོ་རང་ལོགས་ཀ་རེད། ཨ་ཅག་ཁོ་རང་འདི་རིགས་བཟོ་དེ་ཤག་ཡོད་རེད་ད་མོ་ལ། འགྲིག་སྟངས་ཁོ་རང་ལོགས་ཀ་རེད་ལ། ཁོ་རང་བསྟོད་ར་བཏང་ཡང་དགའ་བོ་ཡོད་རེད་ཁོ། ཏིག་ཤ་དགོས་དེ་ལ། རྩེད་མོ་རྩེ་ད། སོ་སོ་ཡོད་རྒྱུ་དེ་རོ་ཧ་ཡིན། རོ་ཧ་ནི། ཨིས་གོ་ཁོང་ཚོ་གཉིས་འདྲ་བོ་དེ་ལ་ཁྱེད་རྣམ་པ་ཚོས་ཚུར་ལྟ་ད་དང་པོ། ཁོང་ཚོ་གཉིས་འདྲ་བོ་དེ་ལ། འདྲ་བོ་དེ་ན་འོག་ལ་ཀོ་མེན་ཊི་བྲིས་ལོ། ཏག་ཏག་རེད། ཏག་ཏག་རེད། དེ་ད་ཟུག་འདུག་ལེ། འདྲ་བོ་ཡོད་དོ་ཡོད། ང་ཚོ་ཚང་མ་སྤུན་ཀྱག་འདྲ་བོ་ཡོད་དོ་ཡོད། ཕ་མ་བརྗེ་པོ་བྱས་ལོ་ཡོད་མ་རེད། རེད། ཕ་མ་བརྗེ་པོ་གཅིག་པུ་ལོ་ཡོད་མ་རེད། འོ་དེ་རེད། མི་ཚེ་གི་མི་ཚེ་གང་འདྲ་ཆགས་ཀྱི་རེད། ཕ་མ་གཉིས་ཀ་ཨ་ནི། ཕ་མ་གཉིས་ཆགས་ཀྱི་རེད། རེད་རེད་རེད། དེ་དཔེ་འདྲ་བོ་ལ། དེ་ད། ཨ་ཅག་ཡེ་ཤེས་མོག་མོག་སྙིང་རྗེ་པོ་བཟོ་འདུག་ད། མི་ལ་གོ་བ་རེད་གོ་བ། ཕ་མ་བརྗེ་པོ་ཅན་ལོ་མ་འདྲ་བོ་ཡོད་རེད་ལ། དེ་དངོས་གནས་རེད། ས་རྡོ་རྗེ་པོ་ཚོ་རྡོ་རྗེ་པོ་ཚོ་ད་ཨ་ཕ་འདྲ་བོ་ར་ཅག་ཡོད། ཨ་ཕ་ཤ་ཨ་ཕ་ཤ་སྐམ་པོ་རེད། ཨ་ནི་དེ་དེ་ཡོད་རེད། འདི་ད་ཁོ་ཆོ་ཅིག་བསྐུལ་ད་ཡོད་ལ། ཕ་མ་བཟང་པོ་བུ་ཕྲུག་ཡིན་ན་མི་ཚེ་གང་ག་ཕ་མ་གཉིས་ཆ་ལ་བདེ་སྡུག་དཀའ་ཁག་མ་ཆགས་བར་དུ་ལོ་80་མ་གཏོགས་ཕ་མ་གཉིས་བསྡད་ད། རེད་རེད་རེད། དེ་དཀའ་ལས་ཁག་པོ་རེད་ད་དེ་སོང་། དེ་ཡིན་དུས་ག་ཟེར་ནས་ང་ཚོ་འདྲ་བོ་འདྲ་ཆོ་ཡོད་ད་ཡོད། ཨོ་ཁེ། གཞན་པ་ཅིག་ལ་ད་གཞན་པ་ཨོ། ཁང་པ་གི་ནི། ཁོ་ཚོ་གཉིས་ཀྱི་ཁང་པ་གི་ནི་ཧོམ་ཊུར་དེ་ལ་ད་དེ་རིང་། ཧོམ་ཊུར་དེ་ལ་ད་དེ་རིང་དངོས་གནས་ཁོ་རང་དོན་དེ་ང་ཚོ་ཁ་ལག་ཟ་རིང་ཟ་ནས་བཀྲ་ཤིས་ཅིག་ཕུལ་བ་ཅིག་འདོན། རེད་རེད་རེད་རེད། ཨ་ནི་ཁང་པ་པོ་དེ་ཟན་ཅིག་ནི་བཀྲ་ཤིས་ཅིག་ཕུལ་དང་སྣང་ས་ནོར་ཅིག་དེ་འདོན་གོ་ད་རེད། རེད་རེད་རེད། ཨེ་དེ་བས་དེ་དོ་ཧེ་དེ་ཙིག་འདོན། ཨོ་ཁེ། དེ་ཁོ་ལ་ཁོ་ཁོ་ཚོ་དཔེ་ཉན་མྱོང་རེད། རེད་རེད་རེད་རེད། ཨ་ཕ་གི་ལ་ལ་ནི་ང་ཚོ་རེད་རེད། ངའི་དཔེ་ཉིན་དེ་ཨམ་ཞེ་དྲག་ཨ་ཕ་ས་བསྡད་ཡོད་མ་རེད། ཞེ་དྲག་ཧ་གོ་མི་འདུག་རེད་རེད་རེད། ཁོང་གི་ཨ་ཕ་ས་བསྡད་དེ་ནི་ཨ་ཕ་སྐར་མ་ནི་ཆོས་པ་ར། རེད་རེད་རེད། ཁོང་ཚོ་ཧ་གོ་རུ་ད་ཚང་མ་གོ་དགོས་ཡ་དེ་འདྲ། རེད་རེད་རེད། རེད་རེད་རེད་རེད། ཀོ་ཀོ་ཆ། ཡག་པོ་འདུག་འདི་སྤྲིན་མོ་དཀར་པོ་འགྲོ་དེ། ऐसा मत बोलो। ऐसा मत बोलो ལ། ད་མགྱོགས་པོ་ཟ། ང་ཚོ་གྲོད་ཁོག་ལྟོགས་ཚེ་གྲོད་ཁོག་ཨ་ནི་ཟ་ཡ་མི་འདི། རྩེད་མོ་རྩེ་དེ་ག་ཟེ། ཡ་ཡ་ལེ་ལེ་བྱས་ནས་ཟོ། ཨ་ནི་ང་རོགས་པ་དགོས། རོགས་པ་དགོས་ག་ག་ཚ་འགྲོ་ད། ཚ་ཡི་རོ་ཡ། ཨོ་ཁེ། You go TV. ཁ་ཅིག་ལ་འདི། ང་ཊི་ཝི་ལྟ་རྒྱུ་ལ་སི་ལེ་ལེ། མོ་གཅིག་པོ་གི་འདི་ལ་ལ་སུ་རེད། ང་ཚོ་མི་གསུམ་གི་འདི་སུ་རེད། མོ་ག་ལ་གི་རེད། རེད་རེད་རེད། ཡ་ཡ་ཡ། བུ་མོ་སི་མ་ད། ལ་མི་གི་བུ་མོ་སི་མ་ད་དཀོན་མཆོག་དཔེ་ལ་སི་ཡིན་ཏེ། ཨོ་ཁེ། ཨ་ནི་མོག་མོག་བཟོ་ཚར་བ་དང་ནི་སྟོན་དགོས་ར། བཟོ་ཚར་ནི་ཚུར་ར་སྟོན་དགོས། ཡ་ཡ། ཚེ་རིང་མཉམ་དུ་ཟ་དགོས། སབ་སི་ཀ་རའི་བར་ཚང་མ་མཉམ་དུ་དེ་རིང་དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་དགོས་ར། སབ་སི་ཀ་རའི་བར་དེ་གས་ཀྱི་དེ་རིང་ཡག་མོ་ཆོག་རོགས་ཤིག་ལགས་སོ། བྲོ་བ་ཆེ་ཚད་ལ་ལྟ་རོགས་ཤིག་དེ་བྲོ་བ་ཡག་མོ་དང་ནི་ཁོ་ལ་ཕ་ན་ག་རེ་དགོས་ན་ཨོ་ཊོ་སྤྲད་ཤོག་ད་ངས་སྦག་སྦག་ཁ་ཅིག་ཤོག་རེད་རེད་རེད། ཨོ་ཁེ། མོག་མོག་ཚིག་ར་སྟོན་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་དེ་མོག་མོག་ཚོས་ཚར་སོང་ར། ད་དེ་ནང་ལ་ཚུར་བླུག་ཡ་རེད། ཨ་ནི་ཕར་འཁྱེར་འགྲོ་ཡ་རེད། ཨ་ཅག་ཡེ་ཤེས་ལགས། ད་མོག་མོག་ཞིམ་པོ་ཟ་ཡ་རེད་ད། ཡེ་ཤེས་དེ་ནང་ལ་སུབ་བླུག་ལོ། གཅིག་དེ་ནང་བླུགས་ཤིག་ཨ་ཡེ་དེ་ནང་བླུགས་ཤིག་དེ་ལ་སྣུམ་ག་ཚོད་བྱུང་ན་སྦྱར་བསྡད་འདུག་ཡ། ཅི་ལོང་ཨ་ཆ་ནི། དེ་ལ་མོག་མོག་བཙོ་ཡ་དེ་ལ་ཆ་ཤས་རེད་ཡ། ཨ་ནི་དེ་ལ་ང་ཚོས་སུབ་ཞིམ་པོ་ཞིམ་པོ་ཤ་ཁུ་སུབ། འདི་ཁྲིན་ལོང་འདི་ཡག་པོ་བྱས་ཡོད་མ་རེད་ཡ། སྣུམ་ག་ཚོད་བྱུང་ན་པི་སྦྱར་བསྡད་ཤག་ཡ། དེ་ཅོག་ཅོག་ཚེ་རིང་། རྡོ་ལ་རྒྱབ་ཀྱི་ཡོད་ས་རེད། རྡོ་ལ་རྒྱག་གི་ཡོད་ས་རེད་ལ་སོ། རྡོ་ལ་རྒྱག་གི་ཡོད་ས་རེད། དེ་ནི་ཕ་ཁྱི་འགྲོ་བ། འདི་ཅོག་རེད། ཨོ་ཁེ། མོག་མོག་ཨ་ར་མོག་མོག་ཏན་ཏན་ར། དེ་ལ་ཤ། དེ་དམིགས་བསལ་སྐུ་མགྲོན་ཅིག་དམིགས་བསལ་སྐུ་མགྲོན་ལག་པ་བསྟན་ཤོག་དམིགས་བསལ་སྐུ་མགྲོན་གྱི་བུ་དེ། ཅོ་ཅོ། སྐུ་མགྲོན་གཙོ་བོ་ང་རེད། སྐུ་མགྲོན་གཙོ་བོ་ཁོ་རང་རེད། དེ་རིང་ཁོ་རང་གི་ཁང་པ་དང་ཨ་ཅག་ཡེ་ཤེས་དང་ཁོ་རང་གཉིས་ཁང་པ་དེ་ནི་ཊུར་བྱས་རེད་དེ་རིང་། ཨ་ཅག་ཡེ་ཤེས་དང་ཁོ་ཚོ་གཉིས་ཁང་པ་ཡ་ཊུར་བྱས་རེད། དེ་ད་མོག་མོག་སླེབས་ཡོད་རེད། ད་མོག་མོག་ཟ་དགོས་རེད་དེ་རིང་། ཁོ་ཚོ་རྐང་པ་རྒྱག་སོང་། ཅཊ་ནི་དེར་འདུག་ཡ་ཡེ་ཤེས། འདི་ག་བྱས། འདི། ད་མོག་མོག་སླེབས་སོང་ར། མོག་མོག་དེ་སླེབས་ཚར་ད། ཡེ་ཤེས་དེ་ལ་བཞུགས་ཐུབ་བསྟན་མཉམ་དུ། ང་པི་ལེ་ཊི་ང་པི་ལེ་ཊི་འདི་འདི། འགྲིག་ས་རེད། ང་པི་ལེ་ཊི་འདི་འདི་ལ། པི་ལེ་ཊི་ཕྱི་དགོས་རེད། ཏིས་ཕྱི་ན་འགྲིག་གོ་རེད། ཁོ་ལ་གཅིག་སྤྲད། བུ་རྡོ་རྗེ། བུ་རྡོ་རྗེ་མ་ར། བུ་ཀརྨ་བསོད་ནམས། བུ་ཀརྨ་བསོད་ནམས་ཡ། བུ་ཀརྨ་བསོད་ནམས་མོག་མོག་བླུགས་ཟ། མོག་མོག་ཟ། ཁ་ཐུག་ཚ་བོ་ད་ཚ་བོ་ཚ་བོ། མོ་ལུག་ལོ། ཨ་ནི་དེ་ལ་ཅིག་བལྟས་ད་ཨ་ནི་དེ་ང་ཚོ་དམིགས་བསལ་སྐུ་མགྲོན་དེ་ཡོད་ཨ་ཅག་པད་མ། ཨ་ནི་དེ་ལ་ཞུ་གི་རེད་བ། ཏིང་ཡ། ཏིང་། འདི་དེ་ལ་བཞག་ཤག་ཨ་ཅག་པད་མ་མོ་རང་བླུག་རུ་རེད། ང་ལ་ཅིག་བལྟས་ད། ཁྱོད་རང་ལ་པིང་ཆུ། པིང་ཡོད་ན་འགྲིག་གི་རེད། ག་རེ་ཡོད་ན་འགྲིག་གི་རེད། དེ་ད་མོག་མོག་ག་ཚོད་དགོས་ཀྱི་འདུག་ད། དེ་རིང་མོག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  बहुत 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 सारा है, सारा है। ག་ཚོད་དགོས་ཀྱི་འདུག་ང་ལ་ཅིག་བལྟས། སུབ་ད་ཕ་ཡུལ་ཁྱི་ལ་ཡིན། ཨ་ནི་དེ་ལ་སུ་ཝེན་ཅཊ་ནི། ཅཊ་ནི་ཞིམ་མདོག་ཁ་པོ་བཟོས་ཤག་སའི་འདི་ལ་བླུགས་ར། དེ། ད་ཚ་པོ་ཚ་པོ་ཟ་བ་རེད་དེ། ཚ་པོ་ཚ་པོ། མོག་མོག་ཚ་པོ་ཚ་པོ། སུབ། བཏུང་བ་ཡིན་ལ་ཡིན་པས། དེ་བ་ད་བླུགས་ཤིག་ད་བླུགས་ནས་ཁྱེར་ཤིག་ད་ནི་བཏུང་ན་བཏུང་རེད། མ་བཏུང་ན་མ་བཏུང་རེད་ར། ཉ་ཡེ་ཤེས་ལ་མོག་མོག་བླུགས། མོག་མོག་བླུགས། མོག་མོག་འདྲ་ལོ། ཨ་ནི་ཚང་མ་ཡ་དེ་རིང་བརྙན་ཐུང་འདི་སྤྲོ་བོ་ཡོང་རེ་བ་ཡོད་ར། ཨ་ནི་ད་ལྟ་ང་ཚོ་ཨ་ཅག་ཡེ་ཤེས་ཀྱི་ཁང་པ་ནི་ཧོམ་ཊུར་འདི་ལ་ཚང་མ་སྤྲོ་བོ་ཡོང་རེ་བ་ཡོད། ཡེ་ཤེས་གཅིག་ལ་ད་སབ་སི་ཀ་རའི་བར་འདི་ཚོ་ལ། སབ་སི་ཀ་རའི་བར་ཚང་མ་མོག་མོག་དང་སུབ་ཏ་དང་སུབ་ཞིམ་པོ་རེད། མཆོད་པ་ཕེབས་རོགས་གནང་། ཨ་ནི་ཚང་མ་མཆོད་པ་ཕེབས་རོགས་གནང་། ཨོ་ཁེ། ད་ང་ཚོ་འདི་ནང་མི་ཚང་མ་མཉམ་དུ་ཟ་ཡ་ར། སབ་སི་ཀ་རའི་བར་དང་ཨ་ནི་ང་ཚོ་ནང་མི་ཚང་མ་མཉམ་དུ་སྐྱིད་པོ་བྱས་ནས་ཟ་ཡ་རེད་དེ་རིང་། ཨ་མ་མ་ཚ་པོ་ཚ་པོ། དེ། ཨོ་ཁེ། རྣམ་པ་ལྷན་རྒྱས་ད་དེ་མཆོད་དེ་མཆོད་བཞིན་པ་ར་མོག་མོག་ག་འདྲ་འདུག་ཡེ་ཤེས་ལགས་མོ་གཅིག་ཟ་དང་། ཞིམ་པོ་ཆགས་དེ། ཐུབ་བསྟན། ཨ་མོ་པའོ། གཅིག་མཆོད་དང་དང་པོ་ཉིད་ལ་མཆོད་ནས་གཅིག་གསུངས་ར། མཆོད་ནས་གསུངས་ར། མཆོད་ནས་གསུངས་ད་ར་སུབ་འཐུང་གི་འདུག་ཡེ་ཅོག་འདུག་དེ་ར། ཨོ་མོག་མོག་ལ་ཡིན། མོག་མོག་ཊེསི་ག་འདྲ་འདུག་ལ། Very good. མོག་མོག་ཡག་པོ་འདུག་ལ། ཨོ་ཡང་བེ་ཊར། དེ་ཀརྨ་ཚེ་རིང་མོག་མོག་ག་འདྲ་འདུག་ཞིམ་པོ་འདུག་ལ། ཡ་ཚེ་རིང་ལགས་ད་མོག་མོག་བླུགས། པི་ལེཊ་འདི་ན་ཡོད་གཏོང་མ་ཐུབ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་མཆོད་པ་འབུལ། ཞལ་ལག་མཉམ་པོ་གནང་གོ། ཞལ་ལག་མཉམ་པོ་གནང་གོ། དེ། དེ། ང་མཆོད་པ་སྒུག་བསྡད་པ། ཁོ་རང་ཚོ་མཆོད་པ་སྒུག་མ་སོང་། ཁོང་ཚོ་གསུམ། གཅིག་གཉིས་གསུམ། མཆོད་པ་སྒུག་མ་སོང་ད། ཨ་ཅག་ནི་ཨ་ཅག་ནི། རྩེད་མོ་རྩེ། ཁོང་ཚོ་གཉིས་དྲང་མོ་ཆགས་འགྲོ་རེད་བསམ་བྱས་ས་ར། ཁ་མེད་ཁ་མེད། ཨོ་ཁེ། དེ་ད་ང་ཚོ་སྐུ་མགྲོན་དམིགས་བསལ་སྐུ་མགྲོན་ལས་དེ་ལག་པ་ཡོང་དེ་ཡོད་མ། མོག་མོག་བླུགས། མོག་མོག་པི་ལེཊ་མོག་མོག་འདྲ་ལོ། གཉིས། དེ་ད་ང་ཚོ་ཟ་ཡ་རེད་ད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་མོག་མོག་ཊེསི་བྱེད་དགོས་ར་དེ། མོག་མོག་དཔེ་ཞིམ་པོ་འདུག་ཅོ་གོ་ར་དེར་ཁྱེར་ནས། ཨ་མོག་མོག་དཔེ་ཞིམ་པོ་འདུག་ཡ། མོག་མོག་ཡང་ཞིམ་པོ་བཟོས་བཞག་ཚོགས་གཙོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། སུབ་ད་ཤ་ཁུ་ཤ་ཁུ་རེད་ཤག་དེ་ཤ་ཁུ་ཤ་ཁུ། ཨོ་ཁོ་ཚེ་ཅོ་ཟིན་འདུག་ཨ་མ་ད་ཞིམ་པོ་འདུག་འདི། ད་མང་པོ་དཔེ་འདུག་ད། ཁྱེད་རྣམ་པ་ཚོ་མཆོད་ཆང་བྱ། མོག་མོག་ཟ་ཆང་བྱ་པད་མ། ལས་ཚེ་རིང་མོག་མོག་ཞིམ་པོ་དེ། ཡག་པོ་འདུག་ལ་དེ། མཆོད་པ་ཕེབས་རོགས་གནང་ཚང་མ། ཚང་མ་མཆོད་པ་ཕེབས་རོགས་གནང་། ཡེ་ཤེས་མཆོད་མཆོད་མཆོད། མོག་མོག་ཟ་མོག་མོག་ད་དེ་རིང་། རེད། ཨ་མ་མོག་མོག་དེ་ཞིམ་པོ་འདུག་ད་དེ་ནི་དཔེ་ཡག་པོ་ཆགས་སོང་ར། ཁང་པ་དེ་ཡག་པོ་དཔེ་སྤོ་ཐུབ་སོང་ར། ཨ་ནི་འདི་གང་ལ་ནི་ཚགས་ཚུད་པོ་ཆགས་སོང་ར། མཉམ་དུ་ང་ཚོ་ནང་མི་ཚང་མ་ཡང་ཚར་གཅིག་འཛོམས་ར་ཁ་ལག་ཞིམ་པོ་ཟ་ར་སོང་ར། ཨ་ནི་འོ་འདི་རེད་ད་མི་ཚེ་ལ་ཡ་དེ་ར་ནང་མི་མཉམ་དུ་སྐྱིད་པོ་བྱས་ནས་བསྡད། ཧ་ཧ་ཧོ་ཧོ་བྱས་ནས་བསྡད་ར། འོ་འདི་ནི་སོ་སོ་བདེ་སྐྱིད་ལབ་ན་འོ་འདི་ར་ར། ཡ་ཡ་དེ་ད་ང་ཚོ་ཟ་ཟ་བཞིན་ཡིན། ཡ། ཐུབ་བསྟན་ལགས་མཆོད་རོགས་གནང་། ད་དེ་རིང་ཁྱེད་རང་འདི་རེད་ད། དམིགས་བསལ་སྐུ་མགྲོན་ཁྱེད་རང་རེད་ད། ང་མ་རུ་ཀུ་ཤི་བ་དེ་ཡེ་ཤེས་ལགས། ཁྱོད་ཚོ་གཉིས་ཆ་ར། དམིགས་བསལ་སྐུ་མགྲོན་ཁྱོད་ཚོ་གཉིས། དམིགས་བསལ་སྐུ་མགྲོན་གཅིག་དེ་ལ་ཡོད་རེད་དེ་པད་མ། དམིགས་བསལ་སྐུ་མགྲོན་གྱི་བུ་དེ། ཨ་ནི་ང་ཚོ་གཉིས། དམིགས་བསལ་རེད། དམིགས་བསལ་མ་དང་ང་ཚོ་གཉིས་དེ་ལ་ནི་ལས་ཀ་བྱེད་ག་ལས་རེད། ད་དེ་རིང་གླ་ཆ་རག་ཡོད་ར། ད་དེ་རིང་ང་ཚོ་གཉིས་སེམས་པ་དགའ་དེ་རེད། གླ་ཆ་རག་ཡོད་ར། གླ་ཆ་རག་ཡོད་ར། དེ་རིང་ཐུབ་བསྟན་ལགས་དང་ནི་ཁོང་ཚོ་གཉིས་ང་ཚོ་གཉིས་གླ་ཆ་སྤྲད་རེད། ནི་མོག་མོག་བི་དེ་ར། ཡ་ཡ་ཨ་ནི་དེ་རིང་ཁོང་ཚོ་གཉིས་རྒན་པོ་ཤོར། གླ་ཆ་ཡོད་མ་རེད་རྒན་ལགས། གླ་ཆ་ཡོད་དུ་ཡོད། ཨ་ལ་ལགས་སོ་ལགས་སོ། ཡོད་ལགས་སོ། ཚེ་རིང་ཡོད་ལགས་སོ། གླ་ཆ་ག་རེ་ལབ་གི། སེམས་ཀྱི་སྤུན་ཀྱག་གི་བརྩེ་བ་གི་ལབ་ཆ་གླ་ཆ། རྩེད་མོ་རྩེ་དེ་དང་འདི་ག་འཇོག་ལ་འདི་ཁྱེད་རྣམ་པ་ཚོ་ཡ་གླ་ཆ་འགྲོ་འདི་ག་ལ་ཉེ་ར། ཡ་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ང་ཚོ་གཉིས་ནི་འདི་དེ་རིང་ཁང་པ་སྤོ་ཁ་སང་དཀའ་ལས་རྒྱག་རྒྱུ་ཚང་མ་ད་འབྲས་བུ་འགྲོ་ཞིག་ཐོན་ར་འོ་འདི་སེམས་པ་དགའ་སོང་། དེ་བཞིན་དེ་རིང་ང་ཚོ་ནང་འཛོམས་ཁ་ལག་ཞིམ་པོ་ཟ་སྐྱིད་པོ་ཞིག་འདི་ཡོད། ཨ་ནི་ཁྱེད་རྣམ་པ་ཚོ་འདི་ནང་མི་མཉམ་དུ་སྐྱིད་པོ་ཞིག་འདི་ཁ་ལག་ཞིམ་པོ་ཟ་ཟ་རོགས་གྱིས། འདི་རྣམ་པ་ཀུན་ཏུ་ཡ་འདི་ལ་ཡ་ཡིན་ཡ་ཡ། ཨ་ནི་གཅིག་ལ་ཡ་ཁྱེད་རྣམ་པ་ཚོ་ལགས་ལ་ཡེ་ཤེས་ལ། གཅིག་ལ་དེ་ལགས། ལགས་སོ་ལགས་སོ། ཐ་མ་ཐ་མ། ཐ་མ་ཐ་མ་ཚང་མ་ཚེ་རིང་ལོ་བརྒྱ་སྐྱིད་པོ་བསྡད་རོགས་གྱིས། སྤུན་ཀྱག་ཚང་མ་རུག་རུག་ཅིག་སྐྱིད་པོ་བསྡད་རོགས་གྱིས། ལགས་སོ་ལགས་སོ། ཕྱི་རྒྱལ་ལ་ཡོད་ན་ག་པར་ཡོད་ན་ཕ་མ་དང་དྲན་པ་མ་བརྗེད་རོགས་གྱིས། ལགས་སོ་ལགས་སོ། ཐུབ་བསྟན་ལགས་ལགས་སོ། ཐ་མ་ཐ་མ་གཅིག་ཐ་མ་ཐ་མ་གཅིག་ལ་ད། ཁ་ལོ། ག་རེ་ལབ་ཉན་འགྲོ་ན་ཁྱོད་རང་། ཨོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་མོག་མོག་གི་བདེ་ལེགས་ཤིག་མཆོད་རོགས་གནང་ཚང་མ། ལགས་སོ་ལགས་སོ། ཨ་ནི་སྐར་མ་བསོད་ནམས་གཅིག་ལ་ད། གཅིག་ལ་ལགས་སོ། བཀྲ་ཤིས་བདེ་ལེགས་ལབ་ན་འགྲིག་གོ། ཡ་ཚེ་རིང་ཐ་མ་ཐ་མ་གཅིག་ལ། འདི་ར། ལྷན་རྒྱས་ཚང་མ་ལ་ཆེད་དུ་བཀྲ་ཤིས་བདེ་ལེགས། ནི་ད་ང་ཚོ་ལས་ཀ་པུ་ར་ཐོན་ཚར་ར་ད། རེད་རེད་རེད། ལས་ཀ་པུ་ར་ཐོན་ཚར་དུས་ད་དེ་རིང་ངའི་སྤུན་ཀྱག་བུ་མོ་ཆུང་བ་པད་མ། གདོང་པ་སྟོན་ཕོད་མ་ར་བ། ནི་མོ་ཡར་ལ་དུས་ནི་སྤུ་གུ་ཆུང་བ་དེ་རེད་མ་གཞི། སྤུ་གུ་ཆེ་བ་ནི་འདི་ད་ལྟ་གུང་སེང་ཡོད་མ་རེད། ནི་འདི་བྱས་ནས་ཁྲིད་རག་མི་འདུག་དེ་རིང་སྤུ་གུ་ཆུང་བ་ལ་ཁྲིད་འགྲོ་རེད། སྐར་མ་བསོད་ནམས། ནི་ང་ཚོ་སྐྱིད་པོ་བྱས་དེ་རིང་མོག་མོག་ཟ། ནི་རུམ་དེ་པུ་ར་ག་ལེ་དུ། རུམ་ཊུར། ཁྱབ་བསྒྲགས། མ་རེད་ར། མི་འདྲ་བ་བྱས་ནི་ང་ཚོ་སྐྱིད་པོ་བྱས་བསྡད་ཡོད་དེ་རིང་། རེད་རེད་རེད། ནི་ད་མི་སུ་རུ་སུ་ཡིན་ན་ར། འདི་ཕ་མ་སྤུན་མཆེད་ཡོད་དུས་སྐབས་སུ་ནི་འཛོམས་འཛོམས་བྱས་ཁ་ལག་ཆ་ཟ། སྐྱིད་པོ་བྱས་ནི་དཔེ་སྐྱིད་པོ་འདུག་རེད་རེད་རེད། ཁྱེད་རྣམ་པ་ཚོ་དཔེ་འདི་རོགས་བྱེད་རོགས་བྱེད། རེད་རེད་རེད། ནི་ཁོ་རང་། རེད་རེད་རེད། མེད་ན་ཚར་རེད། མེད་ཚར་དུས་ནི་ཚར་རེད་བ། རེད་རེད་རེད། ནི་ཆུ་བྱེད་ཡ་རེད་རྒྱབ་ལ། རེད་རེད་རེད། ཡོད་དུས་སྐབས་སུ་ཁ་ལག་ཟ་ཡ་རེད། འཆམ་པོ་ཞིག་འདི་དེ་མོ་རང་ཅི་ལ་ཟ་ཟ་ཡ་ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་ལྟ་མོག་མོག་ཟ་ཚར་ཡིན་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་སོ་སོ་ནང་མི་མཉམ་དུ་ཨ་ནི་འཆམ་པོ་བྱས་ནས་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། དུས་དང་རྣམ་པ་ཀུན་ཏུ་འོ་འདི་རང་ལབ་ཡ་ཡིན། ཨ་ནི་ང་ཚོ་གཉིས་སང་ཉིན་ཕར་ལོག་འགྲོ་ཡ་ཡིན་ནང་ལ་བིར་ལ་ཡ། ཡ་ཡ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ཚང་མ་ཚེ་རིང་། Bye bye, take care.